ཨོ་ལགས་སོ། མི་ཤིགས་ཉིད་དུ། མི་ཤིགས་ཉིད་དུ་ཐུགས་རྗེས་སྐྱོབ་བྱེད་ཡོན་ཏན་ཇི་བཞིན་གྱིས་སྒྲོལ་བར་མ་ནུས་པའི། མུ་གེ་སྡུག་གི་འགྲོ་བ་འདྲེན་མཛད་པའི་འདྲེན་མཆོག་ཤཱཀྱའི་ཏོག་ལ་གུས་ཕྱག་འཚལ་ཆེ། ལགས་སོ། ད་འདི། ད་ནི་ང་ཚོ་སངས་རྒྱས་ཀྱི་བསྟན་པ་མི་ཉམས་གོང་འཕེལ་ཉམས་པ་སོར་ཆུད། ཨ་ནི་ཁྱད་པར་དུ་སྐུ་ཞབས་ཡ་ཀི་ཐོག་ལ་ཨ་ནི་ཚོགས་འདུ་ཐེངས་དྲུག་པ་རེད་འདུག་ཨ། ཨ་ནི་དེའི་ནང་ལ་ཚོགས་འདུ་འདི་ཡི་གི་གོ་སྒྲིག་བྱེད་མཁན་མི་སྣ་རྣམ་པ་རེད། དེ་མ་ཚད་པ་གི་ད་ལྟ་ང་ཚོ་དེ་དགེ་འདུན་པ་རྩོད་གཞི་གི་ཞབས་འདེགས་བྱེད་མཁན་ཚང་མ་རེད། འདི་བཞུགས་ཨ་ནི་ཤིང་རྟ་ཁང་ནས་ཕེབས་པའི་མཁས་དབང་རྣམ་པ་ཚང་མ་ལོ་ལ། ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་སྔོན་དུ་བཏང་ནས་ལ། ཨ་ནི་ཚིག་ཁ་ཤས་ཤིག་བཤད་ན། ཨ་ནི་ད་ལྟ་ང་ཚོ་འདི་ད་ལྟ་ཚོགས་འདུ་ཐེངས་དྲུག་པ་འདིའི་ནང་ལོགས་ལ་ཨ་ནི་མཁན་རིན་པོ་ཆེ་རིགས་བདག་ལགས་འདི་ལ། ཨ་ནི་འདིའི་ནང་ལ་མ་སྐད་ཆ་བཤད་མཁན་ཞིག་ཡོང་དགོས་ཀྱི་རེད་ཟེར་ལ་ཨ་ནི་བཀའ་སློབ་གནང་ཞུས། དེ་ལ་བརྟེན་ནས་རང་ཉིད་ཀྱང་ཡང་ད་ནི་ག་རེ་ཡིན་གོ་ད་ཧ་ལས་ལས་པ། སྔན་ཆད་མ་བྱས་པ་ཡང་འདུ་ཤེས་མེད་ཟེར་ཡ་ནང་བཞིན་གྱི་འདུ་བྱེད་མེད་ཟེར་ཡ་ནང་བཞིན་ང་ལ་དམིགས་བསལ་གྱི་སྔན་མ་གོ་མ་མྱོང་ཞིག་དང་། སྔན་མ་གི་ཐོག་ལ་ད་ནི་བཤད་མ་མྱོང་ཞིག་དམིགས་བསལ་བཤད་ཡ་མི་འདུག་ད་ཡིན་ན་ཡང་དེའི་ཐོག་ཅིག་ལྷག་བསམ་རྣམ་དག་བཟོ་ནས་ལ་ཨ་ནི་ཚིག་ཚ་ཁ་བཞག་ཟེར་ཞུ་ན་སོ་ཞུས། ངས་ད་ལྟ་འདི་སྐད་ཆ་མང་བཤད་ཡ་འདི་གི་ཁ་གཞུང་དེར་ག་རེ་རེད་ཟེར་ན། ཨ་ནི་དེ་ལ་སྟོན་པ་ཤཱཀྱ་ཐུབ་པའི་གཞུང་ལུགས་དང་མི་མཐུན་པའི་སྣང་བ་ཞིག་པའི་ཨ་ནི་ཆོས་ཀྱི་ཉེས་དམིགས་ཟེར་གི་དེ་ངས་བཤད་གི་ཡིན། ཨ་ནི་དེ་ག་རེ་རེད་ཟེར་དེ་ལ། ད་ལྟ་ང་ཚོ་འདི་སྐུ་ཞབས་ཡ་ཀི་གི་ཐོག་ལ། གཙོ་བོ་དེ་སྐུ་ཞབས་ཡ་ཀི་གི་ཐོག་ལ་ཚོགས་འདུ་ཚོགས་ནས་ཐེངས་དྲུག་པ་རེད། ད་ཡིན་ན་ཡང་ང་ཚོ་གི་ཆེས་ཐེངས་དྲུག་པ་དང་བདུན་པ་དང་བརྒྱད་པ་དགུ་པ་ཨ་ནི་ང་ཚོ་ཚོགས་བསྡད་པ་ཡིན་ན་ཡང་སྐུ་ཞབས་ཡ་ཀི་གི་ཐོག་ལ་འགྱུར་བ་འགྲོ་བཞིན་མེད་དེ་གི་དང་ཕན་ཐོགས་མེད་མཁན་ཡིན་ན་དེ་ནི་ང་ཚོ་ཚོགས་བསྡད་ཡ་དེ་ལ་ཕལ་ཆེར་དགོས་པ་ཡོད་མ་རེད་བཟོ་བསྡད་གི་འདུག་ཨ་ནི་དེ་ཡིན་དུས་ད་ང་ཚོ་ལ་ཆེས་སྣང་ཡོད་ས་དེ་རྩ་བཙུགས་དགོས་ཀྱི་རེད། ཤེལ་ཡོད་ས་དེ་མཛུབ་བཙུགས་དགོས་ཀྱི་རེད་ཟེར་གི་འཇིག་རྟེན་གྱི་དཔེ་ཟེར་ཡོད་དེ་ར། དེ་ནང་གི་ང་ཚོ་གི་ཐོག་ལ་སྐུ་ཞབས་མ་རབས་ཐ་ཤལ་གི་ཐོག་ལ་སྐུ་ཞབས་འདྲ་མི་འདྲ་བྱས་དེ་གི་ག་རེ་ག་རེ་འདུག་དེ་ཐོག་ལ་ང་ཚོ་གི་ཐབས་ཤེས་ག་རེ་ག་རེ་སྤྲད་དགོས་ཀྱི་འདུག་དེ་ལ་གཙང་མ་ག་རེ་ག་རེ་བྱེད་དགོས་ཀྱི་འདུག་ཨ་ནི་འདི་ཡར་ལ་འདི་སྔོན་ལ་ད་ལྟ་མཁས་དབང་རྣམ་པ་མང་པོ་ཅིག་གིས་གསུངས་ཏེ་ལོ་བསླབ་པ་གསུམ་སྟོན་པ་ཤཱཀྱ་ཐུབ་པའི་ཆོས་དེ་ལ་ལོ་བསླབ་པ་གསུམ་གྱི་ཉམས་ལེན་དང་ལུས་སྡེ་སྣོད་གསུམ་གྱི་འཆད་ཉན་བཟོ་ནས་ལ་ཨ་ནི་ས་བཅུ་ལམ་ལྔ་བགྲོད་ནས་ལ་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་དགོས་ཀྱི་རེད་ཟེར་ནས་ལ་ཨ་ནི་མཁས་དབང་རྣམ་པ་གིས་མང་པོ་གསུངས་གསུངས་ད་ག་རུ་དེ་རེད། སྟོན་པ་ཤཱཀྱ་ཐུབ་པའི་གཞུང་ལུགས་དང་མཐུན་པའི་ཆོས་ཡིན་ན་དེ་རེད། དེ་ཡིན་དུས་ངས་ད་ལྟ་འདི་གི་ཞུ་ཡ་དེ་ལ་སྟོན་པ་ཤཱཀྱ་ཐུབ་པའི་གཞུང་ལུགས་དང་མི་མཐུན་པའི་གི་སྣང་བ་ཞེས་པའི་ཆོས་ཀྱི་གི་ཨ་ནི་ཉེས་དམིགས་ཟེར་གི་དེ་ངས་བཤད་གི་ཡིན་ཟེར་གི་ད་ལྟ་ང་ཚོ་གི་ཆོས་ངའི་ཁ་ཕྱོགས་དེ་དེ་འདྲ་རེད། དེ་ཡིན་དུས་ང་ཚོ་ལ་སྟོན་པ་ཤཱཀྱ་ཐུབ་པ་གི་གཞུང་ལུགས་རེད། ཨ་ནི་སྟོན་པ་ཤཱཀྱ་ཐུབ་པ་གི་གཞུང་ལུགས་དེ་ལ་གཞི་བཙུགས་ནས་ས་སྐྱ་རྙིང་མ་བཀའ་བརྒྱུད་དགེ་ལུགས། ཨ་ནི་ཇོ་ནང་གིས་བཅས་པ་ད་ལྟ་ང་ཚོ་ལ་ཁག་ལྔ་ཡོད་དེ་རེད། ཨ་ནི་སྟོན་པ་གཤེན་རབ་ཀྱི་རྗེས་སུ་འབྲངས་ནས་ཨ་ནི་བོན་པོ་གི་ཐོག་ལ་གཞི་བཟོས་ས། དེ་ནི་ད་ལྟ་ང་ཚོ་ཁུལ་དུས་ས་ག་རེ་རེད་ཟེར་རེད། ཨ་ནི་བསྟན་པ་རྣམ་གཉིས་དེ་རེད། དེའི་གི་ཐོག་ལ་ལུགས་དང་མཐུན་པ་ཞིག་ཡིན་ན་ནང་པ་སངས་རྒྱས་པའི་ཆོས་ཀྱི་འགྲོ་གི་ཡོད་རེད། དེའི་རྗེས་སུ་འཇུས་ནས་ལ་དེའི་མང་པོ་བྱེད་གི་ཡིན་ན་ནང་པ་སངས་རྒྱས་པའི་རབ་བྱུང་ངུར་སྨྲིག་སྡེ་བཞག་ཆོག་གི་ཡོད་རེད། དེའི་རྗེས་སུ་འགྲོ་ནས་ཁྱིམ་པ་གོས་དཀར་ཅན་ད་ལྟ་ང་ཚོ་ཡོད་དེ་རང་སྔགས་པ་གི་བྲིས་ཏེ་དེའི་འགྲོ་གི་ཡོད་ན་ཨ་ནི་ད་ལྟ་ང་ཚོ་ལ་ཏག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 ་རེད་གི་རེད་བཟོ་བསྡད་གི་འདུག་ད་ཡིན་ན་ཡང་ང་ཚོ་ལ་སྟོན་པ་ཤཱཀྱ་ཐུབ་པའི་གི་ནོ་ག་རེ་རེད་ཟེར་དུས་མང་སུ་ཡོད་དེ་ལ། ཨ་ནི་བསྟན་པ་བསྟན་པ་ལྟ་བ་གསུམ་ཟེར་གི་ཟེར་བཞག་གི་འདུག་ཨ། དེ་ཡིན་དུས་སྟོན་པ་ཤཱཀྱ་ཐུབ་པ་ཁོ་རང་ཨ་ནི་སྟོན་པ་པོ་དེའི་བསྟན་ཡག་གི་ལུགས་ལྡོག་གི་དམ་ཆོས། ཨ་ནི་དེའི་རྗེས་སུ་གྲུབ་མཐའ་དེ་ཨ་ནི་གྲུབ་མཐའ་དང་བཅས་པ་གདུལ་བྱ་ལ་གཞན་ལ་མ་རྗེས་འཇུག་གཞན་ལ་མ་བསྟན་ནས་དེ་ནི་འགྲོ་དགོས་ཀྱི་འདུག་ཨ། དེ་ཡིན་དུས་སྟོན་པ་ཤཱཀྱ་ཐུབ་པ་གི་མ་གསུངས་བསྡད་ཡག་གི་བླ་མ་དེ་ལ་སྡུག་བདེ་བོ་སུ་མི་འདུག་འདི་ཡི་གི་བླ་མ་ཡིན་ན་མཁན་པོ་ཡིན་ན་མཁན་པོ་རྣམ་པ་གཉིས་དེ་ལ་ཆ་ཤས་ག་རེ་ཚུགས་དགོས་ཀྱི་འདུག་བླ་མའི་མཚན་ཉིད་ག་རེ་ཚུགས་དགོས་ཀྱི་འདུག་སློབ་དཔོན་རྣམ་པ་ལྔ་ཡིན་ན་སློབ་དཔོན་རྣམ་པ་ལྔ་དེ་ལ་སློབ་དཔོན་རང་རང་སོ་སོ་གི་ཐོག་ལ་ཆ་ཤས་ག་རེ་ཚུགས་དགོས་ཀྱི་འདུག་ཨ་ནི་དེའི་ཐོག་ལ་བླ་མའི་གི་མཚན་ཉིད་ག་རེ་དགོས་ཀྱི་འདུག་དེ་ལྟ་དགོས་ཀྱི་འདུག་ཨ། ཨ་ནི་དེ་མེད་ནས་ཐེག་པ་ཆེན་པོའི་ཆོས་ཟེར་ན་ད་ལྟ་ང་ཚོ། ཨ་ནི། བཤེས་གཉེན་དུལ་བ་ཞི་བ་ཉེར་ཞི་བ། ཡོན་ཏན་ལྷག་པར་བརྩེ་ཆེན་ལུང་གིས་ཕྱུག་དེ་ཉིད་རབ་ཏུ་འདོམས་ལ་སྨྲ་མཁས་ལྡན། བརྩེ་བའི་བདག་ཉིད་15་པོ་ལ་བསྟོད་ཟེར་གི་དེ་ཐེག་པ་ཆེན་པོའི་གཞུང་ལུགས་ཤེས་ཡི་ཐོག་ནས་བླ་མ་ཡིན་ན། ཨ་ནི་བསྟོད་པ་གི་བའི་ཡོན་ཏན་ཅི་དེ་ག་འདྲ་ཚུགས་དགོས་ཀྱི་འདུག་སྔགས་བླ་མེད་ཀྱི་ཐོག་ལ་སྔགས་ཀྱི་ཐོག་ལ་འགྲོ་གི་ཡིན་ན་བྱ་རྒྱུད་བཤད་རྒྱུད་རྣལ་འབྱོར་རྒྱུད་རྣལ་འབྱོར་བླ་མེད་ཀྱི་རྒྱུད་དང་རྒྱུད་སྡེ་བཞི་འདུག་རྒྱུད་སྡེ་བཞི་གི་རང་རང་སོ་སོ་གི་ཁྲིད་མཁན་གྱི་བླ་མ་དེ་ལ་ཆ་ཤས་ག་རེ་ཚུགས་དགོས་ཀྱི་འདུག་སྡུག་བདེ་བོ་རེད་མི་འདུག་ཨ། སྣང་ཞིག་པོ་རེད་མི་འདུག་ཨ། དེའི་རྗེས་སུ་འགྲོ་ནས་དེ་ནི་ང་ཚོ་ལ་ ཆོས་དེ་ཡུལ་ལུགས་ཚུལ་ལྡན་བཟོ་གི་དེ་ར་ལ་དཀའ་ལས་ཁག་པོ་རེད་འདུག་བསླབ་པ་སློབ་གཉེར་ལོ་དང་ལོ་བསྟུད་ནས་འགྲོ་དགོས་ཀྱི་འདུག་ངེས་འབྱུང་ཤོད་སྲོལ་ཡང་དག་པའི་ལྟ་བ་སོགས་ལ་སློབ་སྦྱོང་བཟོ་དགོས་ཀྱི་འདུག་ད་ལྟ་ང་ཚོ་ཆེས་རྙིང་མ་གི་སེ། ད་ལྟ་ང་ཚོ་མང་ཆེ་བློ་སྡོམ་གནང་བཞིན་ཟེར་གྱི་འདུག་ང་ཚོ་དགེ་ལུགས་པ་ན་ཟེར་ནས་ཨ་ནི་ལོ་རེ་ཟེར་ཞིག་ཡོད་རེད། དེ་དུ་དེ་ཚོས་ཀྱི་ད་ནི་ས་སྐྱ་རྙིང་མ་བཀའ་བརྒྱུད་དགེ་ལུགས་བོན་པོ་དང་བཅས་པ་ཚང་མ་ལོག་གི་ངེས་འབྱུང་དལ་འབྱོར་རྙེད་དཀའ་འཆི་བ་མི་རྟག་ལས་རྒྱུ་འབྲས་ཁོང་ཚོ་ལ་ཚང་མ་ལོག་དེ་གི་ཐོག་ལ་ཕར་སློབ་སྦྱོང་བཟོ་ནས་ལ་ད་ནི་བླ་མའི་མཚན་ཉིད་རིམ་པ་བཞིན་དུ་ཚོགས་དགོས་ཀྱི་འདུག་དཀའ་ལས་རྒྱག་དགོས་ཀྱི་འདུག་སྡོད་བདེ་པོ་མི་འདུག་ལོ་ནས་ལོ་དཀའ་ལས་རྒྱག་དགོས་ཀྱི་འདུག་འོ་དེའི་ཐོག་ལ་ང་ཚོ་ལ་ཅིག་ཟས་གོས་གནས་མལ་སོགས་ཀྱི་ཐོག་ལ་ཇུས་བཀག་ཐུབ་མཁན་ཞིག་དགོས་ཀྱི་འདུག་འོ་དེའི་ཐོག་ལ་བཀོད་ནས་དེ་ནི་བླ་མའི་མཚན་ཉིད་ཚོགས་ཀྱི་རེད། དེ་ནི་སློབ་མ་གི་ཐོག་ལ་དཀའ་ལས་ཁག་པོ་འདུག་སློབ་མ་སྣང་ཤས་པོ་ཟེར་གི་འགྲིག་གི་མི་འདུག་བླ་མའི་གི་གོང་བསྟན་པ་དཀའ་ལས་རྒྱག་ཡ་དེ་སློབ་མ་ལ་ཆ་ཚང་གཏད་དགོས་ཀྱི་འདུག་དེ་བླ་མ་དང་སློབ་མ་དང་བླ་མའི་གི་སྲོལ་རྒྱུན་ཆོས་དད་ཀྱི་ལས་སླ་པོ་མི་འདུག་དཀའ་ལས་ཁག་པོ་འདུག་དྲང་པོ་དྲང་བཞག་སྟོན་པ་ཤཱཀྱ་ཐུབ་པའི་གཞུང་ལུགས་དང་མཐུན་པའི་ཆོས་ལ་འགྲོ་དགོས་ན་ཨ་ནི་དེ་འདྲ་ཞིག་རེད་འདུག་ད་དེ་ལས་གཞན་པ་ད་སྣང་ཤས་པོ་ཟེར་མཁན་དེ་དེར་ཁ་སང་ང་ཚོ་ག་འདྲ་ག་འདྲ་ཡོང་གི་འདུག་ཟེར་ན། ཨ་ནི་དེ་ལས་གཞན་པའི་ག་ཨ་ནི་བླ་མ་སྣང་བ་ཤས་པོ་དེར་ད་ག་འདྲ་ག་འདྲ་ཡོང་གི་འདུག་ན། ང་གྲུབ་ཐོབ་ཡིན་པའི་ལུགས་སྲོལ་གསར་པ་ཟེར་མཁན་ཅིག་ངས་འདི་ས་བཅད་ནང་བཞག་ཡོད། ང་གྲུབ་ཐོབ་ཡིན་ཟེར་མཁན། ཁོ་གྲུབ་ཐོབ་རེད་ཟེར་མི་དགོས་མཁན། སུ་ཁོ་གི་ངོས་འཛིན་མི་དགོས་མཁན། ང་གྲུབ་ཐོབ་ཡིན་ཟེར་ནས་ལ་ཨ་ནི་འདྲ་མི་འདྲ་ལས་ཀ་ལས་བསྡད་མཁན་ཡོད་ར། རང་བཞིན་གྱི་མི་སྡེ་ནང་ལ་ཡོད་བསྡད་དེ་ཁྱིམ་པ་གད་ཀ་ཅན་ནང་ལ་ཡོད་བསྡད་རེད། བཙུན་མ་ནང་ལ་ཡོད་བསྡད་རེད། གྲྭ་པ་ནང་ལ་ཡོད་བསྡད་རེད། འོ་དེ་ཡིན་དུས་ལ་ད་ང་ཚོ་ཅིག་འདྲ་མི་འདྲ་བཟོ་ནས་ལ་གྲུབ་ཐོབ་ཡིན་ཟེར་ནས་ལ། ད་ལྟ་ཐུན་མོང་སློབ་སྦྱོང་ཟེར་མཁན་དེ་རྩ་བ་ཉིད་ནས་ངེས་དུ་འགྲོ་མི་དགོས་མཁན། གྲུབ་ཐོབ་ཐོབ་འགྲོ་མཁན། གྲུབ་པ་ཐོབ་འགྲོ་མཁན། ཆེན་པ་རྒྱག་བཞག་མཁན། ཨ་ནི་ད་ལྟ་ང་ཚོ་ཤི་བའི་གི་རྣམ་ཤེས་རིག་བཞག་མཁན། ཨ་ནི་མ་འོངས་པ་དང་འདས་པའི་གི་གནས་ཚུལ་གྱི་ཚང་མ་ལོ་ལུས་བསྟན་བཞག་མཁན། ད་དེ་འདྲ་མང་པོ་ཞིག་བོད་དེ་ཤོར་རེད། དེའི་བོད་དེ་མཁན་གི་དེའི་བླ་མ་དེ་ལ་ངས་ད་གིན་བཤད་པ་ནང་བཞིན་གི་སྟོན་པ་ཤཱཀྱ་ཐུབ་པའི་གཞུང་ལུགས་ཐུབ་པའི་བླ་མ་གི་ཁྱད་ཆོས་གཅིག་ཡོད་མ་རེད། མི་འདུག་ཨ། བླ་མ་ཟེར་མཁན་དེ་ཉུལ་དགོས་དགོས་ན་ཁོ་གྲུབ་ཐོབ་ཡིན་མིན་ལྟ་དགོས་ཀྱི་རེད། ཁོ་ཆེན་པ་རྒྱག་མཁན་ཡིན་མིན་ལྟ་དགོས་ཀྱི་རེད། ཁོ་ཞལ་སྔ་ཕྱི་ཐུག་མཁན་ཡིན་མིན་ལྟ་དགོས་ཀྱི་རེད་ཟེར་མཁན་ཅིག་འདུག་གས། ཡི་གེ་སྣ་གཅིག་ཡོད་མ་རེད། མདོ་བཀའ་གཏེར་ཆོས་ཚང་མ་ནང་ཚད་ལྡན་ནང་དེ་མི་འདུག་ཨ། འོ་གནས་ཚུལ་དེ་འདྲ་རེད་འདུག་ཨ། དེའི་དེ་ལ་ག་རེ་རེད་ཟེར། ད་ལྟ་ང་ཚོ་ལ་དཔེར་ན་ས་ཡི་འཁོར་ལོ། ད་ལྟ་ང་ཚོ་དེ་ཞུས་ཟིན་བརྩིས་འདུག་ཨ། ས་ཡི་འཁོར་ལོ། ག་རེ་རེད་གོ་དེ་ཞུས་ཏེ། ཆུ་འབྲས་སྟོན་པའི་མཐུ་ཡང་མེད་ན། རྒྱ་མཚོ་ཆེན་པོ་ག་ལ་མངའ་ནུས། ཐེག་པ་ཉིད་ཀྱང་གང་མི་ནུས་ན། ཐེག་པ་ཆེན་པོ་ག་ལ་སློབ་ནུས་ཟེར་མཁན་ཞིག་འདུག་ཨ། དེ་སྟོན་པ་ཤཱཀྱ་ཐུབ་པའི་གཞུང་ལུགས་ར། ས་ཡི་སྙིང་པོ་འཁོར་ལོ་བཅུ་པའི་མདོ་ཟེར་རེད། འོ་དེའི་ནང་ལ་དེ་གསུངས་འདུག་ཨ། ག་རེ་རེད་ཟེར་ན། ཐེག་པ་ཆུང་ངུ་ལ་སོགས་པ་རིམ་པ་བཞིན་དུ་གོམས་པ་མ་བརྒྱབ་པ། སློབ་སྦྱོང་མ་བཟོ་བ། ཉམས་མྱོང་མ་བྱས་པ། ཐེག་པ་ཆེན་པོའི་བློ་ལ་ཨ་ནི་འཇུག་བློ་བྱེད་ཆོག་ཨ་ནི་བསམ་པ་གོང་མ་བཤད་གི་མ་རེད་ཟེར། དེ་སུ་ཡོད་ར། འོ་དེ་ཡི་དེ་ལ་དེ་ནི་ང་ཚོ་གི་ཆེས་རྩ་བ་ཉིད་ནས་ཡོང་ས་མེད་མཁན། དང་པོ་ཉིད་ནས་ཡིན་ན་རྟོགས་པ་མཐོ་བཞག་མཁན། ག་ར་ག་ར་ཡ་ཀླད་ཚ་མཁན། མ་ཡི་ཡིན་མདོག་བཟོ་བསྡད་མཁན། ད་དེ་བྲིས་དེ་མང་པོ་ཞིག་ཡོད་དེ་ར། དེ་བྲིས་དེ་ང་ཚོ་བཙུན་མ་བཟོ་བཞིན་ར། ང་ཚོ་ཚོགས་འདུ་ཚོགས་དགོས་པའི་དགོས་པ་དེ་རེད་བ། འོ་དེ་གཅིག་མ་སྐད་བཟོ་དགོས་ཀྱི་ར། དེ་ལ་བལྟས་ནས་ལ་དེ་ནས་ང་ཚོ་ང་གྲུབ་ཐོབ་ཡིན་ཟེར་བསྡད་མཁན། དེའི་ཁར་ད་ལྟ་ང་ཚོ་ལ་ང་མངོན་ཤེས་ཅན་ཡིན་ཟེར་བསྡད་མཁན། ང་འདས་ལོག་པ་ཡིན་ཟེར་བསྡད་མཁན། ཨ་ནི་ང་གཏེར་སྟོན་པ་ཡིན་ཟེར་བསྡད་མཁན། ང་མཁའ་འགྲོ་མ་ཡིན་ཟེར་བསྡད་མཁན། ཨ་ནི་ང་བླ་མའི་གི་ཨ་ནི་བླ་མ་གི་དེ་ནས་ཡིད་ལ་ང་ཁྲི་སྟེགས་བཟོ་དགོས་ཟེར། ཁྲི་སྟེགས་མང་པོ་བཟོ་བསྡད་མཁན། ཁྲི་སྟེགས་བཟོ་བསྡད་མཁན། ཨ་ནི་བླ་མ་གོང་མའི་གི་ཡང་སྲིད་ངོས་འཛིན་བཟོ་བའི་གི་ད་ཚོ་བརྒྱུད་རིམ་མ་དག་པའི་རྒྱུན་སྦྱོར་ཟེར་དགོས་གི་ན། དེ་ག་ནས་ཨ་ནི་རྙོག་དྲ་མང་པོ་ཞིག་བཟོ་བསྡད་ཤོག་ར། འོ་དེ་རེད། འོ་དེ་བཟོ་དེར་ད་ནི་འདི་བླ་མའི་གི་གོ་གནས་འཛིན་པའི་གི་ལུགས་སྲོལ། བླ་མའི་གོ་གནས་འཛིན་པའི་ལུགས་སྲོལ་ཟེར་གི་དེ་འདུག་ཨ། ང་ཚོ་སྔོན་མ་ལ་ཨ་ཞང་ཆེ་ཆེ་བླ་མ་ཆེ་ཆེ་རེད་ཟེར། ཨ་ནི་ཨ་ཁུ་བླ་མ་ཆེ་ཆེ་རེད་ཟེར། ད་ང་བླ་མ་རེད་ཟེར། དེར་སོང་ཉིན་མི་ན་ཁྲི་མགོ་ཡར་བཞག་བསྡད་གི་འདུག་ཨ། འོ་དེ་ཡི་དེ་འདི་གནས་ཧ་དགུ་འདུག་དགུ་འདུག་འདི་གནས་ཧ་དགུ་དེ་ནང་ལ་བཤད་མང་པོ་འདུག་ངས་གྲུབ་ཐོབ་ཡོད་མ་རེད་ཙང་ངས་སྐད་ཆ་བཤད་གི་མེད། ངས་གྲུབ་ཐོབ་ཡོད་མི་ཆོག་ཟེར་གི་མེད། གྲུབ་ཐོབ་ཡོད་ན་ཨང་ཀི་དང་པོ་ཨ་དགའ་ལྷ་དགའ་ལྷ་རབ། རྟ་འཇའ་མཛོ་འཇའ་ཟེར་གི་དེ་རེད། ཡོད་ལི་དགོས། བརྒྱ་ཕྲག་དང་སྟོང་ཕྲག་ཡོད་ན་ཉུང་ཚད་རེད་མ་གཏོགས་མང་ཚད་མ་རེད། གྲུབ་ཐོབ་ཡོད་ལི་ཆོག་མཁའ་འགྲོ་མ་ཡོད་ལི་ཆོག་ལུས་གཏད་མཁན་ལོ་ཡོད་ལི་ཆོག་འོ་ཡོད་ཆོག་ལེ་རེད། ཡོད་ཆོག་ལེ་རེད། དེ་ནས་ད་ཁྱེད་རྫུན་མ་གི་ཐོག་ལ་ལས་ཀ་མང་པོ་ཅིག་ལས་བསྡད་གི་འདུག་ཨ། འོ་དེ་འདྲ་ཡིན་དུས་ལ། ད་ལྟ་ངེད་ཀྱི་རྗེ་བདག་ཉིད་ཆེན་པོའི་གི་ལམ་རིམ་ཆེན་མོ་ནང་དེ་གསུངས་ཡོད་རེད། གང་ཟག་ཐ་མལ་པ་ཞིག་གིས་སྐྱེས་བུ་ཆུང་འབྲིང་ལམ་ལ་བློ་མ་ཞུགས་པ། སྐྱེས་བུ་ཆེན་པོའི་ལམ་ལ་འཇུག་བློ་ཞིག་ཀྱང་བསམ་པ་གོང་མ་མི་བྱེད་ཅིང་། འོག་མ་གཉིས་མདོ་ཡི་གང་ཡང་མི་བྱེད་པའི་ཕྱིར་རོ་ཟེར་རེད། འོ་དེ་ལྟ་བུ་བྲིས་དེ་ལ་ཕ་རི་བ་མ་ཁེ་ཚ་རི་སྨྱོ་མ་ཁེ་ཨ་བསྟན་པའི་དོགས་ལན་ནི་རེད་རེད་ཟེར་གསུངས་ཡོད་རེད། ཨ་ནི་རྗེ་བདག་ཉིད་ད་ལྟ་གང་ང་ཚོ་དེ་ཨ་ནི་རྗེ་བཙུན་འཇམ་དཔལ་དབྱངས་ཀྱིས། དང་པོ་སྔགས་ལ་སོགས་པ་གདམས་ངག་གང་ཟབ་ཟབ་རྣམས་ཕར་བཞག་ནས། ཨ་ནི་ངེས་འབྱུང་དང་བྱང་སེམས་ལ་མྱོང་བ་ཅི་ཐད་རེ་ཤར་གོ་ཟེར་དེ་སུ་ཡོད་ར། འོ་དེ་སུ་ཡོད་རེད། དེ་ཡིན་དུས་ད་ང་ཚོ་འདི་ནང་རྙོག་དྲ་མང་པོ་ཡོང་བསྡད་ཟེར་དེ་དེའི་གྲས་སུ་གཏོགས་པ་ཡོད་ཤེས་པ་རེད། ངས་ད་རེས་ཞུས་པ་ནང་བཞིན་གི་ངས་གི་འདི་ནས་ད་ལྟ་འདི་སྤྱི་འཐུས་བླ་མའི་གི་ད་ལྟ་འོ་དེ་ཚད་དུ་མ་སོང་ནས་སྤྱི་འཐུས་འདི་མ་དག་རྒྱུན་འཁྱོངས་ཟེར་དགོས་གི་ཡོད་ན་འདྲ། ལུས་ངན་རྒྱུན་འཁྱོངས་ཟེར་དགོས་གི་ཡོད་ན་འདྲ། འདི་ལ་བརྟེན་ནས་རྙོག་དྲ་མང་པོ་ཞིག་བཟོ་བསྡད་ཤོར། དེ་ལ་བརྟེན་ནས་དེ་རིང་ཁ་སང་ང་ཚོ་ནང་པ་སངས་རྒྱས་པའི་ཆོས་ཡག་པོ་མི་འདུག་ནང་པ་སངས་རྒྱས་པའི་ཆོས་དེ་གཡོ་སྒྱུ་བཟོ་མཁན་རེད་འདུག་ནང་པ་སངས་རྒྱས་པའི་ཆོས་དེ་ལྷ་ཁྲག་འདྲེ་ཁྲག་བཟོ་མཁན་རེད་འདུག་ནང་པ་སངས་རྒྱས་པའི་ཆོས་དེ་མི་ས་ནས་རྒྱུ་འཕྲོག་མཁན་རེད་འདུག་སྐྱེ་དམན་འཕྲོག་མཁན་རེད་འདུག་བུད་མེད་འཕྲོག་མཁན་རེད་འདུག་དབང་སྒྱུར་བཟོ་མཁན་རེད་འདུག་ཟེར་བཤད་རྒྱ་མང་པོ་ག་ཚོད་བཟོ་བསྡད་ཀྱི་འདུག་དེ་བཟོ་དགོས་པ་དེ་སུ་ལ་བརྟེན་ནས་ཞུས་ཡོད་རེད། ང་ཚོ་ནང་པ་སངས་རྒྱས་པ་ཡུལ་ལུགས་ཚུལ་ལྡན་བཟོ་མཁན་དེ་ཡོད་མ་རེད། ད་རེས་འདི་མཁས་དབང་རྣམ་པ་གསུངས་སོང་བ། ང་ཚོ་དངོས་གནས་དྲང་གནས་སོ་ཐར་བྱང་སེམས་གསང་སྔགས་སྡོམ་པ་གསུམ་གྱི་བཅས་མཚམས་ཡུལ་ལུགས་ཚུལ་བཞིན་དུ་སྲུང་བསྡད་མཁན་ནི་ང་ཚོ་འདི་ཚོགས་འདུ་དེ་ཚོགས་དགོས་མ་རེད། ཚུལ་བཞིན་དུ་སྲུང་མཁན་ཡག་པོ་ཡིན་ན་ཉམ་ཆུང་ཚུལ་ལྡན་བཟོ་མཁན། ཚུལ་བཞིན་དུ་སྲུང་ཟེར་ནས་ལ་དང་པོ་སྡོམ་པ་མ་ཐོབ་པ་ཐོབ་པ་བྱེད་པའི་ཐབས། ཐོབ་ན་མི་ཉམས་པ་སྲུང་བའི་ཚུལ། སྲུང་ན་ཤེས་ཀྱི་བྱ་ཚུལ་ཟེར་མཁན་སོགས། འགའ་རེ་འགའ་རེ་ང་ཚོ་ཅིག་འགའ་རེ་འགྲོ་གི་རེད། འགའ་རེ་འགྲོ་གི་ན་ང་ཚོ་ཅིག་ཤ་རྡོག་བཟོ་ནས་དེ་གཙང་མ་བཟོ་ནས་སྲོག་ཤིང་བཟོ་བཞིན་ཡོད་དེ་ར། འོ་དེའི་དུས་ལ་ལུས་ལ་ཏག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 ་ང་ཚོ་འགྲོ་ནས་མ་ཅིག་བཟོ་བཞིན་ཡོད་དེ་ར། འོ་དེ་མ་ཡིན་མཁན་གི་དེ་ནི་དེའི་ཐོག་ལ་ང་ཚོ་གོ་ཞུ་མོ་ཞུ་བཟོ་བསྡད་མཁན་དེ་མང་པོ་ཡོད་ར། དྲང་པོ་སྐད་ཆ་བཤད་དགོས་ལ་རེད། རོགས་དེ་ཞུ་ཡ་ཡིན་ན་འདྲ། ཁྱིམ་པ་གི་ཀ་བཅས་ཡིན་ན་འདྲ། ག་རེ་ཡིན་ན་འདྲ། དེའི་གི་བྲིས་དེ་བསྡད་ནས་དེའི་ཁ་ལག་ཟ་དགོས་མཁན། ཤ་སྟེང་ངོ་སྟེང་ལས་དགོས་མཁན། ཨ་ནི་དེའི་གི་ད་ནི་ང་ཚོ་ཚོགས་འདུ་ཆེ་ར་ག་རེ་ཡོད་ན་དེའི་ཐོག་ལ་ལས་དགོས་མཁན། ལྐོག་ཟས་ཟ་དགོས་མཁན། ཁྱིམ་པ་མི་ནག་པའི་བྲིས་གི་ཐོག་ཐོར་གྱི་ཚོད་མ་ལས་ནས་ལ་ངས་ནས་དྲུང་ནས་ཁྱིམ་པ་མི་ནག་པར་ཆི་ཡོད་དགོས་ན་ཚོད་མ་ཡོད་དགོས་མཁན། རྟ་ཕོ་བྲིས་སུ་མདའ་ཕོ་ལ་སུ་ནག་མོ་འདྲ་མི་འདྲ་དུ་ཚང་མ་ཡོད་དགོས་མཁན་དེ་བྲིས་ཏེ་ཅིག་ད་ང་ཚོ་བསྟན་པ་ལ་རྨ་འཇོག་མཁན་དེ་དེ་ར། ང་ཚོ་ལོ་རྒྱུས་ཀྱི་ཐོག་ལ་བཤད་ན་སྔགས་ཀྱི་བསྟན་པ་དེ་ལ་བརྟེན་ནས་ནང་པ་སངས་རྒྱས་པའི་དུས་དེ་ཉམས་ཆག་ཐེབས་པ་རེད་ཟེར། རྒྱ་གར་ནས་མར་ལོ་རྒྱུས་ཐོག་གི་ཐོག་ལ་བཤད་ཡོད་རེད། སྐད་ཆ་མང་པོ་བཤད་ཡ་འདུག་ཨ། འོ་དེ་འདྲ་ཡིན་དུས་ལ་ང་གི་ད་ལྟ་མཛུབ་གུ་བཙུགས་གི་འདུག་བཟོ་བསྡད་ཡོད། ཡིན་ན་ཡང་ངས་གི་འདིའི་ཐོག་ལ་སྐད་ཆ་བཤད་ནས་མི་ལ་བཤད་རྒྱ་བཟོ་ནས་ང་ཚོ་ཆོས་ལུགས་བར་གི་དཀྲུག་ཤིང་དང་ཆོས་ལུགས་བར་གི་བདེ་འཇགས་ལ་དཀྲུག་ཤིང་དང་ཆོས་ལུགས་བར་གི་ང་ཚོ་མི་མཐུན་དེ་བཟོ་བ་དང་མཐུན་པ་མི་ཆོས་གི་མི་མཐུན་པ་མཐུན་པ་མི་མཐུན་པ་དང་མི་མཐུན་པ་རྒྱུ་རེད་དེ་སྤྲད་པའི་སྐད་ཆ་རྩ་བ་ཉིད་ནས་མེད། ཀུན་སློང་རྣམ་པར་དག་པ་དེ་ཡིན། མཛུབ་གུ་བཙུགས་དགོས་མཁན་དེ་ཡིན་ང་། ག་རེ་རེད་ཟེར་ན་ནིང་ཕྱི་ལོ་1181ལོ་ཟླ་བ་8པའི་གི་ཚེས་པ་21ངས་དཀར་མཛེས་ལུང་པ་ལ་སྐད་ཆ་ཞིག་བཤད་ཡ་རེད། ང་ལ་བསྟན་པའི་འགན་ཡོད་དེ་རེད། ང་ཚོ་འདིའི་ནང་ལོགས་ཚང་མ་ཡིན་ན་གྲྭ་ཆུང་སྔགས་སུ་ཚང་མ་ལོ་ལ་བསྟན་པའི་འགན་མ་ཁེ་བརྩི་འོས་ཡོད་མ་རེད། ཚང་མ་ལོ་ང་ཚོ་གི་བསྟན་པའི་འགན་འཁུར་དགོས་རེད། དེ་ངས་གི་དཀར་མཛེས་ལུང་པ་ནང་ལ་ག་རེ་རེད་ཟེར་ན་འདྲ་མི་འདྲ་ཚོགས་པ་བཙུགས་གི་འདུག་མཁའ་འགྲོ་མ་ཡིན་ཟེར་སྒྲོལ་མ་21ཡིན་ཟེར་ཡ་ལ་ཚོགས་པ་བཙུགས་གི་འདུག་འོ་ད་འདི་ལོ་པ་ཆེ་ཏི་ཆེ་ཏི་རེད། མང་པོ་མང་པོ་རེད། ཚ་རྒྱ་ཆེ་མང་པོ་ཅིག་རུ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 ་མི་སྣ་རྒྱུ་ཡིན་ན་རྒྱུ་ཡ་དེ་འདྲ་ཚོགས་པ་བཙུགས་གི་འདུག་འོ་ང་བླ་མ་རེད། ཁྲི་སྟེགས་བཟོ་དགོས་ཟེར་ནས་མི་འདི་རླུང་འཁོར་གི་ད་ལྟ་ལྟོ་དེ་གི་གླ་རྒྱག་མཁན་དེ་ཚོ་སྤྲད་སྒོར་མོ་200ཟེར་300ཟེར་རེད་འདུག་ད་ག་རེ་ལོ་ནོ་སྤྲད་མི་སྣ་ནང་སུ་ཅིག་ཡིན་ན་ཁྲི་སྟེགས་བཟོ་འདྲ་མི་འདྲ་བཟོ་གི་འདུག་དེ་རིང་ངས་སྐད་ཆ་བཤད་ཡིན། ང་ཚོ་རྩ་བ་ཉིད་ནས་འགྲིག་གི་མི་འདུག་སངས་རྒྱས་ཀྱི་བསྟན་པ་ལ་རྨ་འཇོག་གི་འདུག་སངས་རྒྱས་ཀྱི་བསྟན་པ་ཁོ་རང་ངོ་བོའི་ཆ་ནས་བཤད་ན་བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན་གསུངས་པ་དེ་ད་ག་རང་རེད། བསྟན་པ་ཤཱཀྱ་ཐུབ་པའི་བསྟན་པ་ཟེར་གི་དེ་གསེར་ཞུན་གཙང་མ་ལྟ་བུ་ཆགས་བསྡད་ཤེས་པ་རེད། བཤད་མེད་སྐུ་དེར་བཤད་ཡོད་མ་རེད། བསྟན་པ་ཤཱཀྱ་ཐུབ་པའི་གི་གཞི་ལོ་འབྲས་བུའི་རྣམ་གཞག་ལ་བཤད་ཕོད་ཐུབ་གི་ད་ལྟ་མ་གཏོགས་མི་ཐུབ་ཅིག་ཡོང་མྱོང་ཡོད་མ་རེད། ལོ་2500ལྷག་ཙམ་རེད་ཚར། བསྟན་པ་ཤཱཀྱ་ཐུབ་པའི་གི་གཞི་ཡི་རྣམ་གཞག་འབྲས་བུའི་རྣམ་གཞག་ལམ་གྱི་རྣམ་གཞག་ཚང་མ་ལོ་ལ་ང་ཚོ་བཤད་ཟེར་གི་དེ་སྤུ་ཙམ་ཡོད་མ་རེད་ཟེར། སྐལ་བཟང་ཐང་པའི་མགོ་ནས་འཛམ་བུ་གླིང་ལ་སྒྲོག་ཆོག་གི་ཡོད་རེད། སྒྲོག་ཆོག་གི་ཡོད་རེད་དེ། དེ་རིང་ཁ་སང་ང་ཚོ་བསྟན་པ་ཤཱཀྱ་ཐུབ་པའི་གི་ཆོས་དེ་ལ་ང་ཚོ་གི་ཅིག་བཤད་ཅེས་བཟོ་ནས་འདྲ་མི་འདྲ་མང་པོ་བཟོ་བསྡད་གི་འདུག་ཨ། འོ་གནས་ཚུལ་དེ་འདྲ་རེད། དེ་ཡིན་དུས་ལ་དེའི་ཐོག་ནས་ད་ལྟ་གནས་ཚུལ་མང་པོ་ཡོང་བསྡད་ཤེས་པ་རེད་ལ། དེའི་ཐོག་ལ་རང་རང་སོ་སོ་གི་འགན་དུ་མ་སོང་ནས་འཁུར་དགོས་ཀྱི་རེད་བཟོ་བསྡད་གི་འདུག་འོ་དེའི་ཐོག་ལ། ག་རེ་ག་རེ་ངས་ཁོ་དགོས་ཟེར་ན་ངས་ད་གིན་བཤད་པ་དེར་ངས་གི་དེ་རེད་ལ། ངས་སྐད་ཆ་ག་རེ་བཤད་ལ་དེ་འདི་ལུང་པ་འདི་ནི་མང་པོ་བཙལ་གི་འདུག་འདི་ལུང་པ་འདི་ནི་གི་སྐད་དེ་མི་དེ་འདི་ལུང་པ་ནི་དཀར་མཛེས་ལུང་པ་དུ་རུང་ནི་རེད་མི་འདུག་སྟག་ནི་དུ་བྱ་ནི་དུ་ཕ་ནུ་ཚུ་ནུ་ཚང་མ་གི་ནི་ཚོགས་པ་བཙུགས་ས་དེ་ལྷ་ཁྲག་འདྲེ་ཁྲག་བཟོ་ས་དེ་དཀར་མཛེས་ལུང་པ་དེ་ནི་འཕྲོག་གི་འཕྲོག་གི་དེ་དཀར་མཛེས་ལུང་པའི་མི་མ་རེད། དེ་རིང་ངས་སྐད་ཆ་ག་རེ་བཤད་ལ་ཅན་ད་ང་ལྟ་མཁན་ཡོང་གི་ཡིན། ངས་བརྙན་འཕྲིན་རྒྱག་མཁན་ཡོང་ངས། མཐོང་ཆོས་བཟོ་གི་མེད་ཟེར་དེ་ཚོ་བྲིས། ངས་དབང་ཡོན་བཟོ་གི་མེད། ག་འདྲ་ཙམ་ཡོང་གི་ཡིན་ཟེར་ན་དྲང་པོ་དྲང་ཕྱོགས་ཙམ་ལ་བརྙན་འཕྲིན་རྒྱག་གི་ཡིན། དྲི་བ་དྲི་གི་ཡིན། བསྟན་པ་ཤཱཀྱ་ཐུབ་པའི་གཞུང་ལུགས་དང་མཐུན་པའི་མཁའ་འགྲོ་མ་རེད་ཨེ་འདུག་མི་འདུག་ལྟ་གི་ཡིན། བསྟན་པ་ཤཱཀྱ་ཐུབ་པའི་གཞུང་ལུགས་དང་མཐུན་པའི་གྲུབ་ཐོབ་རེད་ཨེ་འདུག་མངོན་ཤེས་ཅན་རེད་ཨེ་འདུག་མི་འདུག་བསྟན་པ་ཤཱཀྱ་ཐུབ་པའི་གཞུང་ལུགས་དང་མཐུན་པའི་བླ་མ་ཚད་ལྡན་རེད་ཨེ་འདུག་མི་འདུག་དེ་རེད་ངས་ལྟ་གི་ཡིན་ཟེར་འདི་ལ་ཨ་ནི་སྐད་ཆ་བཤད་ལ། སྐད་ཆ་བཤད་པ་ཙམ་གྱིས་འགྲིག་གི་མི་འདུག་ལག་ལེན་ལ་བཀལ་དགོས་ཀྱི་འདུག་འོ་དེ་ཡིན་དུས་ལག་ལེན་ལ་བཀལ་ནི་ལ། དེ་བཟོ་དེ་ལ་ད་ལྟ་མ་གཏོགས་མི་གཏོགས་ཅིག་ཞུས་མེད། སུ་ཞུས་ཞུས་ན་དངོས་གནས་དྲང་གནས་ཡིད་དུ་ཡིད་རེད། གྲོས་ཚོགས་ཡིན་ནི་ཡིད་དུ་ཡིད་རེད། གྲོས་ཚོགས་ཡིན་པའི་གི་གྲོས་ཚོགས་ག་རེ་རེད་གི། ཕ་ཤ་ཐེ་བའི་ལུས་ལ་ཤེས་ངེས་ཤེས་གཅིག་གི་ཤེས་ང་ངེས་ཤེས་ཐོབ་མཁན་དེ་རེད་གི་འདུག་སྔགས་བླ་མེད་ལུས་དྲི་བ་ཐོབ་མཁན་དེ་རེད་འདུག་མི་འདུག་ང་ཚོ་མི་ཚེ་ག་རུ་དཔེ་ཆ་ལྟ་ཡོད་མཁན་དེ་འདྲ་ཡིན། ཚང་མ་བློ་ཧ་གོ་གི་ཡོད་དེ། རྒྱུ་ག་རེ་དགོས་གི་རེད། དང་པོ་རྒྱུ་ག་རེ་དགོས་གི་རེད། བཞི་བ་ག་རེ་དགོས་གི་རེད། དངོས་གཞི་ག་རེ་དགོས་གི་རེད། མཇུག་ནས་རྟོགས་པ་ག་རེ་ཐོབ་གི་རེད། དེ་ཚང་མ་བློ་ང་ཚོ་མགོ་ཚོས་ཡོད་རེད། དེ་སྐད་ཆ་ཁོ་ལ་དྲི་ཡ་རེད། དེ་སྐད་ཆ་དྲི་ནས་གྲོས་ཚོགས་ཡིན་ན་འཛམ་བུ་གླིང་ལ་ཁྱབ་བསྒྲགས་བཟོ་གི་རེད་ལེ་ཡ། དེ་བུད་མེད་ཡིན་མ་ཡིན་འདུག་སྔགས་པ་ཡིན་མ་ཡིན་འདུག་གྲྭ་པ་ར་བཞི་ཡིན་མ་ཡིན་སྐད་ཆ་ཡོད་མ་རེད། སུ་དང་སུ་ཡིན་ན་ང་ཚོ་དགོས་གི་རེད། ཕོ་ཨ་རྒན་མཇལ་ན་མཇལ། ཕོ་ཚ་ཡིན་མཇལ་ན་མཇལ་ཟེར་གི་དགོས་ད། འོ་དེ་ཡིན་དེ་ཡོད་དགོས་གི་ཡོད་རེད་ང་ཚོ། འོ་དེ་ཡིན་དེ་ད་ང་ཚོ་ཁྱབ་བསྒྲགས་བཟོ་གི་དེར་དེ་ནི་སྐྱིད་པོ་མ་ཁེ་རེད་སོང་། དེ་བཞིན་དུ་རང་རང་སོ་སོ་གི་ས་གནས་ས་ཐོག་ལ་དེ་འགན་ཡག་པོ་འཁུར་དགོས་ས་རེད་སོ། དེ་གི་འདི་ཁྲོམ་པ་ཡོད་ཅེས་བཟོ་དེ་གི་དེ་ཚོ་བྲིས་ཏེ། དེ་ནི་རྒྱ་ནག་ནས་མི་འགྲོ་མཁན་གི་རྒྱ་ལག་གི་ཐོག་སྐད་ཆ་མང་པོ་རེད། རྒྱ་ལག་ཚད་ལྡན་ཡག་པོ་ཡོད་རེད། དངོས་གནས་དྲང་གནས་ཡོད་རེད། རྒྱ་ནག་འགྲོ། ཕྱི་ཡུལ་ལུགས་ཚུལ་དེ་དེ་བཤད། ཕྱི་ཡུལ་ལུགས་ཚུལ་དེ་བཤད་པ་མ་ཚད་དེའི་ཐོག་ལ་ཅིག་ངས་ཁྲ་ལ་ཁྲམ་པ་ཞུ་བ་དེ་རང་རང་སོ་སྒེར་སྡེ་ཁག་ལ་ཡིན་ན་འདྲ། སྨན་དཔྱད་འཕྲོད་བསྟེན་གི་ཐོག་ལ་ཡིན་ན་འདྲ། དབང་པོ་ཤེས་བྱའི་གི་ཐོག་ལ་ཡིན་ན་འདྲ། སངས་རྒྱས་དང་ཆོས་རྒྱས་དང་མན་རྒྱས་གི་ས་དེ་འདྲ་གི་ཐོག་ལ་ཡིན་ན་འདྲ། མི་ནག་ཐེབས་རྩ་ཚོགས་པ་བཙུགས་ནས་ང་ཚོ་ལྟ་ས་དེ་འདྲ་ཡོད་ལེ་རེད། ཡིད་དུ་ཡིད་རེད། དེ་བདག་པོ་དེ་ང་ཚོ་ལ་ཁྲི་ཕྲག་དང་འབུམ་ཕྲག་ཡོད་ན་ང་ཚོ་ཉུང་ཟད་རེད། དེ་མ་ཡིན་མཁན་གྱི་གཡོ་སྒྱུ་འཕྲོག་གསོད་བཟོ་ནས་དཔལ་འབྱོར་ཁོ་ནའི་གི་དོན་དག་ལ་དེ་ནི་ང་ཚོ་རྒྱ་ནག་ཡིན་ན་འདྲ་ག་པ་ཡིན་ན་འདྲ་ལྷ་ཁྲག་འདྲེ་ཁྲག་བཟོ་འདྲ་མི་འདྲ་སོགས་དེ་གི་མང་པོ་དེ་དེ་སྒེར་སྡེ་ཁག་འགན་འཁུར་དགོས་ར། ངས་ནི་དྲང་བདེན་ཟེར་ན། སྒེར་སྡེ་ཁག་དེ་གི་གྲྭ་པ་ཡིན་ན་སྒེར་སྡེ་ཁག་དེ་གི་ད་ལྟ་ང་ཚོ་ཅིག་སྲིད་ཇུས་ཀྱི་ཐོག་ན་ང་ཚོ་ཅིག་གྲྭ་ཡིག་དང་དཔོན་ཡིག་ཡོད་དེ་ར། དེ་བདག་པོ་སྤྲད་དགོས་གི་ར། རང་རང་སོ་སོ་གི་ཐོག་ལ། གུ་ཞུ་མི་ཞུ་ཟ་ག་པར་འགྲོ་མིན་ན་འགྲོ་ཆོག་གི། ཚུལ་དྲིན་ཆེ་ན་བལྟས་ཟེར་ཡོང་ན་རྒན་མ་ནོར་དེ་ཚིག་ཟིག་ག་དེ་དེ་ཚུགས་དེ་ནི་ག་བ་ཡིན་ན་འགྲོ་བསྡད་དེ་བཤད་རྒྱག་ཚང་མ་ལོ་དེ་ནས་བཟོ་གི་འདུག་གྲྭ་པ་བདག་པོ་ཡག་པོ་སྤྲད་དགོས་ས་རེད་བཟོ་བསྡད་གི་འདུག་འོ་ངས་ད་ལྟ་དེ་ལ་ངས་ད་རེས་དམིགས་བསལ་ངས་སིལ་བུ་བཟོ་ཡོད་ཤེས་ཤིག་བཟོ་གི་ཡིན་ན་འདི་འདྲ་རེད་གོ། ང་གྲུབ་ཐོབ་ཡིན་པའི་ལུགས་སྲོལ་ཟེར་གི་དེ། ང་གྲུབ་ཐོབ་རེད་ཟེར་ནས་ལུགས་སྲོལ་ཟེར་གི་དེ་ངས་ག་རེ་ཡིན་ཟེར་ན་སྟོན་པ་ཤཱཀྱ་ཐུབ་པའི་གཞུང་ལུགས་དེ་ལུགས་རྙིང་རེད། ལུགས་རྙིང་པ་རེད། དེ་ལས་གཞན་པའི་དེ་ནི་ལུགས་སྲོལ་གསར་པ་འཛུགས་རྒྱུ་དེ་ག་ང་གྲུབ་ཐོབ་ཡིན་པའི་ལུགས་སྲོལ། ང་མངོན་ཤེས་ཅན་ཡིན་པའི་ལུགས་སྲོལ། ང་འདས་ལུགས་ཡིན་པའི་འདས་ལུགས་ཅན་ཡིན་པའི་ལུགས་སྲོལ། ཨ་ནི་ང་གཏེར་སྟོན་པ་ཡིན་པའི་ལུགས་སྲོལ། གཏེར་སྟོན་པ་མང་པོ་ཞིག་བབས་འདུག་ཡ། དེར་ཁ་ཚུགས་གཏེར་ཆ་ལས་དགོས་པ་མ་རེད། དྲང་པོ་བཤད་ན། གཏེར་སྟོན་པ་ཤཱཀྱ་ཐུབ་པའི་ལས་ཚར་རེད། སྟོན་པ་ཤཱཀྱ་ཐུབ་པའི་མཛད་བྱེད་12ནང་ལ་ཆོས་སྐུ་སྐུ་ཡི་མཛད་པ་དེ་མཆོག་ཏུ་གྱུར་པ་ཡིན་པ། ཐེག་པ་གསུམ་དང་རྒྱུད་སྡེ་བཞི་ཚང་མ་ལོ་དེ་ནང་སུ་ཡོད་པ། དེ་བཀའ་འགྱུར་དུམ་པ་108 དེ་ཆ་ཚང་དེ་རིང་ཚང་ཉིད་ཡོད་པ། བསྟན་འགྱུར་དུམ་པ་200ལྷག་ཙམ་ཞིག་ཡོད་པ། དེ་རེད་དེ། དེ་ཀློག་ཞུ་ཟིག་ད། ཐར་པ་དང་ཐུགས་རྗེ་ཆེན་པོའི་གོ་འཕང་འགྲོ་ནས་དེ་ལ་འདུས། རང་འགྲོ་སོང་ན་དེ་ནང་འདུས། གཞན་ཐར་པ་དང་ཐུགས་རྗེ་ཆེན་པོའི་གོ་འཕང་ལ་བཀོད་སོང་ན་དེ་ནང་འདུས་ཨ། དེ་དགོས་ཀྱི་འདུག་ཨ། མ་གཏོགས་ཁྱེད་ཚོས་ས་ཡག་ཏུ་དེ་བཞིན་ཟ་རེ་པ་རེ་ཅིག་བཟོ་ནས་མང་པོ་ཐོག་བཞིན་འདུག་ཨ། ལྟས་ལས་ལས་ཅེས་སྐུ་འདྲ་ན་དེ་འདྲ་ལས་ཁྱབ་ཕེ་ཐོར་དེ་གི། དེ་འདྲ་འདུག་གས། དེ་མ་ཤེས་བྱ་ལྟ་བུའི་གཞུང་ལུགས་ནི་དེ་འདྲ་ཨ་འདུག་བླ་མ་གཏེར་སྟོན་པ་དེ་འདྲ་ལ་སློབ་མར་གྱི་རྒྱུད་དགོས་ཙང་དེ་ད་ནི་ང་ཚོ་འདི་ཡོད་དེར་ད། རྒྱ་ཆེ་མི་མང་ནང་དད་པ་དོ་སྣང་ཨོ་ཟེར་ཡོད་དེ་གས། ད་ནི་ང་ཚོ་ཅིག་དཀོན་མཆོག་ལ་དུང་ཡི་དད་པ་ཡོད་དེ་གས། ལས་རྒྱུ་འབྲས་ལ་ཡིད་ཆེས་ཀྱི་དད་པ་གོ་ལ་གོང་ཚོ་ཡོད་དེ་གས། ཨ་ནི་ཐར་པ་དང་ཐུགས་རྗེ་ཆེན་པོའི་གོ་འཕང་ལ་མངོན་འདོད་ཀྱི་དད་པ་གོ་ལ་གོང་ཚོ་ཡོད་དེ་གས། གོ་ལ་གོང་ཚོ་ཡོད་དེ་གས་དེའི་གི་ཐོག་འདི་ལ་ད་དད་པ་ཡོད་ས་དེ་མ་ཤེས་པ་རེད། སྟོན་པ་ཤཱཀྱ་ཐུབ་པའི་གཞུང་ལུགས་དང་མཐུན་པའི་གི་བླ་མ་དེ་མ་ཤེས་པ་དེ་རེད། ཐེག་པ་ཆེ་ཆུང་དབང་དུ་བྱས་པའི་བླ་མ་འདྲ་མི་འདྲ་ཅིག་འདུག་དེ་བླ་མ་རང་རང་སོ་སོར་ཁྱད་ཆོས་ཟིག་དགོས་ཀྱི་རེད། ཁྱད་ཆོས་སྤྱི་བདེ་མ་ཚོགས་ན་ཡང་འདིའི་རྗེས་གོ་ལ་གོང་ཚོ་ཚོགས་སྐད་ཟེར། ཁྱེད་གོ་མ་ཚོགས་ཀ་ནས་དང་པོ་ཉིད་ནས་ཡིན་ན་ལས་ངས་ནས་འདྲ་ནོ་གཙང་ཆུ་རྒྱག་ད་གི་དེ་ངས་ད་རེས་ལུས་འགྲོ་སོ་ས་ཡི་འཁོར་ལོ་ས་ཡི་སྙིང་པོ་འཁོར་ལོ་བཅུ་པའི་མདོ་ལས་ཟེར་གི་དེར། དེ་ནི་མ་ཏིའི་ལོ་སོ་རྒྱལ་སྲས་ཞི་བ་ལྷ་གི་བཤད་རྒྱུད་ཆེན་མོ་ནོ། སེམས་ཅན་དེ་དག་རྣམས་ལ་ངས་རང་གི་དེ་ལྟ་བུ་འདི་འདྲའི་ཟེར། རྨི་ལམ་དུ་ཡང་མ་རྨིས་ནས་གཞན་གྱི་དེ་ལྟ་ག་ལ་བཤད་ཟེར་མཁན་གྱི་སུས་མི་འདུག་བྱང་སྙིང་རྗེ་དང་བྱང་ཆུབ་ཀྱི་སེམས་བཤད་མཁན་དེའི་སྔོན་ལ་དང་པོ་ངེས་འབྱུང་དགོས་ཀྱི་རེད། དལ་འབྱོར་རྙེད་དཀའ་ཆོས་མི་རྟག་ལས་རྒྱུ་འབྲས་འཁོར་བའི་ཉེས་དམིགས་ལ་བློ་སྦྱོང་བཟོ་དགོས་ཀྱི་རེད། དེ་ནི་གོ་ལ་ཀུན་ཚོགས་དགོས་ཀྱི་རེད། ཚོགས་བསགས་དགོས་ཀྱི་རེད། སྒོ་རྒྱག་དགོས་ཟེར་སུས་འདུག་དང་པོ་ཉིད་ནས་ན་ཐོབ་མཁན་མི་འདུག་འོ་དེ་འདྲ་རེད། དེ་ད་ང་ཚོ་ཚོགས་འདུ་ག་དུས་ཡིན་ནའང་ཚོགས་བསྡད་མཁན། དེ་འདྲ་འདྲི་གཞི་མ་ཐག་གི་དེ་ག་དུས་ཡིན་ནའང་སྐུ་ཞབས་ཡག་ག་གི་ཐོར་ཟེར་བསྡད་མཁན་དེ་ང་སོང་ཚར་ཨ། ངས་དེ་རེད་ཡོད་མི་ཡོད་མི་ཤེས། ང་སྐད་ཆ་གསལ་པོ་བཤད་དགོས་ཀྱི་དེ་རེད། སྤྲོ་ལུགས་མ་ལུགས་དུ་དེ་འདྲ་སྐད་ཆ་བཤད་དགོས་མེད། སྟོན་པ་ཤཱཀྱ་ཐུབ་པའི་གཞུང་ལུགས་དང་མཐུན་པ་ལས་ཀའི་ལས་ཤིག་ནི་ང་རྒྱལ་བཟོ་མཁན་དེ་རེད། སྟོན་པ་ཤཱཀྱ་ཐུབ་པའི་གཞུང་ལུགས་དང་མི་མཐུན་མཁན་གྱི་ལས་ཀ་སུས་ལས་ཤིག་ནོ་དེ་ལ་བཤད་རྒྱག་མཁན་དེ་རེད། བཤད་རྒྱག་དགོས་ཀྱི་ར། འོ་ལ་གནས་ཚུལ་དེ་འདྲ་རེད། དེ་ཡི་དེ་ལས་དེ་ནི་ངས་དེ་རིང་གི་སྐད་ཆ་བཤད་ཡ་དེ་ལ་གཙོ་བོ་དེ་ལ། ང་ཚོ་འདི་ནང་ལ་འདྲ་མི་འདྲ་གཡོ་སྒྱུ་འཕྲོག་གསོད་བཟོ་མཁན་འདྲ་མི་འདྲ་བསྟན་རྒྱུ་ལ་ངས་གཟབ་དགོས་པ་དེ་དཔེ་མ་སྲིད་གལ་ཆེན་པོ་རེད། ངས་སྐད་ཆ་བཤད་ས་གཙོ་བོ་དེ་ལ་ཨ་བོ་ཆེན་པ་ངས་ད་རེས་ཟེར་མཁན་དེ་ལ་རེད། དེ་གི་ཐོག་ལ་བླ་མ་མ་ནོར་ཟེར་བལྟས་དགོས་ཀྱི་རེད། བླ་མ་ཡུལ་ལུགས་ཚུལ་ལྡན་ཟེར་བལྟས་དགོས་ཀྱི་རེད། ཕྱི་ཡུལ་ལུགས་ཚུལ་ལྡན་ཟེར་བཤད་དགོས་ཀྱི་རེད། ཕྱི་ཡུལ་ལུགས་ཚུལ་ལྡན་དང་བླ་མ་ཡུལ་ལུགས་ཚུལ་ལྡན་བལྟས་པ་དེ་ལ་ཕྱི་ཆེན་པོ་གི་ཡོད་རེད། འབྲིང་འབྲིང་གི་ཡོད་རེད། ཆུང་ཆུང་གི་ཡོད་རེད། རང་རང་སོ་སོ་གི་ཐོག་སེ་བབས་པའི་གི་ཕྱི་ཡོད་དེ་རེད། ཨ་རི་ཅུང་ཟད་འཇོན་ཨ་འཇོན་ཡིན་ཅུང་ཟད་ཟིག་པ་ཟེར་གི་ཟིན་འདུག་དེ་ཡོད། དེ་ཉམས་སུ་ལེན་བཞག་ན་ཚེ་འདི་ཕྱི་གཉིས་ཀའི་གི་ཐོག་ལ་ཕན་ཐོགས་གི་དེ་རེད། དེ་ནས་ད་རེས་དེ་རེས་བཟོ་ནས་བླ་མ་རྣལ་མ་ཞིག་པོ་དེ་འདྲ་ཟེར་བལྟས་སུ་ད་ཕྱི་རྣལ་མ་ཞིག་པོ་མི་ཟེར་བཤད་བཞག་མ་རེད། ལས་སླ་པོ་སྡུག་བདེ་པོ་ཟེར་མི་ཟེར་བཤད་བཞག་མ་རེད། དེ་བཤད་སུ་ད་ཚེ་འདི་ཕུད་གི་རེད། ཚེ་ཕྱི་མ་ཕུད་གི་རེད། ཚེ་འདི་ཕྱི་གཉིས་ཀ་ཕུད་གི་རེད། འོ་དེ་ཕུད་ནས་དེ་ནས་བླ་མ་རྣལ་མ་ཞིག་པོ་སློབ་མ་རྣལ་མ་ཞིག་པོ་ཕྱི་རྣལ་མ་ཞིག་པོ་དེ་བྱས་ནས་རྙོག་དྲ་གང་ག་དེ་མདོ་ཡི་ཁོག་སོལ་དེ་བཟོ་གི་འདུག་ཨ། འོ་དེ་ཡི་དེ་རང་རང་སོ་སོ་གི་ཐོག་དེ་ཧ་གོ་དགོས་ཀྱི་རེད་སོ། དེ་ངས་བཤད་ས་གཙོ་བོ་དེ་ཨའུ་ཆེན་པ་ཡི་ད། འདི་རྫུན་མ་ཚང་མ་ལོ་ཡ་བཟོ་བཞག་གི་དེ་ཨའུ་ཆེན་པ་རེད། རྒྱ་མི་རིགས་ཡིན་ན་དེ་རེད། རྒྱ་མི་རིགས་ཀྱི་ཆོས་ལ་དད་པ་ཡོད་དེ་གི་དད་པ་ཡོད་པ་ཡོད་ན་ཡང་དད་པ་ཡོད་ས་གི་བླ་མ་དང་ངེས་མ་ཚུགས་པ་བླ་མའི་ཆ་རྐྱེན་ཧ་མ་གོ་དེ་གི་ཧ་ལོག་ནས་རྙོག་དྲ་མང་པོ་ཞིག་དེད་བསྡད་ཀྱི་འདུག་ཨ། རྒྱ་ནག་ལ་མར་འགྲོ་ནས་ངས་ནས་འཁྲུག་ན་རྒྱུ་དཔལ་འབྱོར་འཁྲུག་ཨ་ནི་ར་དེ་རེད་ལ་དེའི་རྒྱུ་དཔལ་འབྱོར་ག་རེ་ནོ་ཚང་མ་འཁྲུག་དེ་ནི་སྐྱེ་དམན་འཁྲུག་འདྲ་མི་འདྲ་བཟོ་ནས་རྙོག་དྲ་ཡོང་འདུག་ཨ། འོ་དེ་འདྲ་རེད། དེ་ཡི་དེ་སྐུ་ཞབས་ཡག་གི་ཟེར་མཁན་དེ་ཐོག་ལ་ག་རེ་ཡིན་ན་མེད་ན་ཤ་བོ་ཆེན་པ་ན་ཟེར་ནས་སྐུ་ཞབས་ཡག་གི་སྐུ་ཞབས་ཀྱི་ཐོག་ལ་ཡག་པོ་ཟེར་བཟོ་དགོས་མཁན་ཚེ་འདི་ཕྱི་གཉིས་སྐུ་ཞབས་ཡག་པོ་གི་ཐོག་ལ་འགྲོ་དགོས་མཁན་ཁོ་ཚེ་འདས་སུ་དགོས་མཁན་ནི་མི་སྐད་གཅིག་པུ་ཚུལ་ཁྲིམས་ཡག་པོ་སུས་དགོས་ཀྱི་འདུག་ཨ། ཁྱིམ་པ་སྐྱེས་སྐར་ཅན་ཡིན་ན་འདྲ་ར་ཞུ་ཡིན་ན་འདྲ་སུ་དང་སུ་ཡིན་ན་དགེ་བསྙེན་སྡོམ་པ་ལེན་གི་ནས་དགེ་བསྙེན་སུ་དང་དགེ་བསྙེན་གྱི་སྡོམ་པ་སུ་དང་ཡན་ལག་ལྔ་དེ་ཚུལ་བཞིན་དུ་སུས་དགོས་ཀྱི་འདུག་དེ་ནི་དགེ་ཚུལ་ཡིན་ན་དགེ་ཚུལ་སློང་འདི་སོ་རུ་འདུག་དགེ་སློང་ནི་ཁྲོ་གཉེར་ཅན་53་འདུག་ད་དགེ་སློང་མ་ཡོང་མ་རེད་ད་ལྟ། འོ་དེའི་ཐོག་རེད། དེ་ནི་ད་ལྟ་ང་ཚོ་བྱང་ཆུབ་སེམས་དཔའི་སྡོམ་པའི་སུས་ཏོ་ག་ཚད་འདུག་ཨ་ནི་སྔགས་སུས་ཏོ་ག་ཚད་འདུག་དེར་གྱི་ཚང་མ་གུ་ལ་གུང་ཚོགས་ཚོ་འགྲོ་དགོས་ཀྱི་ར། འོ་དེ་འདྲ་ཡིན། དེ་ནི་ངའི་སྐད་ཆ་དེ་མང་པོ་ན་ཟེར་རེད། ཨ་ནི་ཕོག་ཁེ་འོ་ཁེ་རེད། དེ་ཕོག་མ་ཕོག་ཆེ་གོ་མེད། ཕོག་དགོས་ས་དེ་ཕོག་དགོས་ཀྱི་རེད་མ་ཟེར་འགྲིག་གི་ཡོད་མ་རེད། གནང་ཡོད་ས་དེ་བཙོག་བཙོག་དགོས་ཀྱི་ར། འོ་ནི་གནས་ཚུལ་དེ་འདྲ་རེད། དེ་ནི་དེའི་གི་ངའི་རེ་སྐུལ་ན་དེ་ལ་ག་རེ་ཡིན་ཟེར་ན། གཙོ་བོ་རྩེ་ཨ་རེ་རུ་རུ་སོ་སོ་གི་འདིའི་ནང་ལོགས་ཡིན་ན་ད་ཧ་ལས་པ་དེར་ངས་ནས་གྲོ་ནས་འདི་ནང་མཁས་བཙུན་བཟོ་སུ་ཆེ་ཚད་བཙོག་སུ་འཛོག་གི་ཡོད་དེ། ཁྱི་བཤད་རེད། ཁྱི་ནང་ཞིག་པོ་དེ་རྩ་གཉིས་ནས་བཤད་མི་ཉན་ད། དུག་དེ་དབང་དེ་བཤད་མི་ཉན་ད། ཁྱི་མ་བཤད་རེད། ཤི་བའི་ནང་ཤི་རེད་ཞོར་ར་དུ་ག་ཤེད་ད་ཆུ་ཆེ་ཆེ་ཆེ་པ་ན་ཐར་པ་ཐོབ་འགྲོ་གི་ཟེར་མཁན་ན་མ་ནི་ཆེ་ཆེ་དེ་ཏོག་ཞོན་ཐར་པ་ཐོབ་འགྲོ་གི་ཟེར་མཁན་བཟོ་ན་ན་ག་ཤེད་ཆེ་ཆེ་ལུས་ལ་སྐུ་ཞིག་དུ་ཆེ་ལ་སྐུ་ཞིག་དུ་ས་ལ་སྐུ་ཞིག་ཙ་དེ་འདྲ་མི་འདྲ་ཅིག་མང་པོ་དེ་བཟོ་བསྡད་འདུག་དེ་མ་རེད། དེ་མ་ཤེས་བྱ་ཐུབ་པའི་གི་ཁྱི་ད་རེས་སུས་ཐོས་ཨ། ཤེས་གོ། ད་རེས་ང་ཚོ་སུས་ཐོས་ཨ། ད་ལྟ་དེ་ཤེས་གོ་ད་སོང་། འོ་དེ་ད་ལྟ་ང་ཚོ་དེ་ནི་སུས་ཐོས་ཨ། འོ། འདི་ནི་སུ་ཞིག་བལྟས་པ་ཡིན། ངོ་ན་སུ་ཞིག་ཡིད་ཀྱི་རོ་ད་དེ་ལས་མི་དགེ་བ་དང་མི་བྱེད་ཀྱི་ལས་ལོགས་སུ་མི་འདོན་དང་གྲོགས་སོ་སོ་ཡི་ལོ་ནི་ཐོག་མ་འཇལ་ས་གི་འདུག་ཨ། བསྟན་པའི་དེ་ད་ལྟ་དེ་ཚིག་མགོ་དེ་ག་རེ་དགོས་ད་ལྟ། སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ཕུན་སུམ་ཚོགས་པ་ཞིག་རང་གི་སེམས་ན་ཡོད་ཟིན་ད། ད་ནི་སོ་སྐྱེ་བསྟན་པ་ཡི་ས་གི་བསྟན་འདུག་ཨ། ནང་པ་སོ་སྐྱེ་བའི་ཤེལ་ནང་སེམས་ཅན་འདི་ཡ་དེ་རེད་འདུག་ཁྲ་ཁྲ་སི་སི་ཏག་ཏག་བཟོ་བསྡད་ན། ད་ཨ་བོ་ཁྱིམ་པ་ཡིན་ནོ་འདྲ་ཚང་མ་ལོག་ཁྲ་ས་སི་སི་ཏག་ཏག་མགོར་འགྲོ་བསྡད་གི་འདུག་ཨ། ཁྱི་ཨ་མ་ཏོག་ཏོག་དེ་བཟོ་གི་མི་འདུག་ཨ། ད་ཅོག་འདྲ་མི་འདྲ་བཏགས་བསྡད་མཁན་ངས་ཁྱི་མ་རེད་ཟེར་གི་མེད་ད། ད་ཅོག་འདྲ་མི་འདྲ་བཏགས་ཁྲ་ཁྲ་སི་སི་མང་པོ་བཟོ་དེ་ངེས་པའི་གནས་ཚུལ་མི་ཁུ་རུ་གི་རོགས་གཞི་ག་འདྲ་ཞིག་ལྟ་རེད། གཡོ་སྒྱུ་འཕྲོག་གསོད་མཛེས་པའི་འདྲ་མི་འདྲ་བཟོ་ཆུང་དུས། ཤོག་ཀྱང་འདྲ་མི་འདྲ་བཟོ་འགྲོ་བསྡད་མཁན་དང་འདུག་འོ་དེའི་ཐོག་ལ་ཟེར་ནས་དེ་རྣམ་པ་གི་ཐོག་ལ་ཨ་ནི་མ་གོ་པ་ལ་ཨ་ནི་བཟོ་བཟོ་ཡག་པོ་གནང་རོགས་ཟེར་ཆེ། ཨ་ནི་ཕྱི་ལྟས་མི་ཚོགས་རྣམ་པ་ལ་ངས་ད་ལྟ་བཤད་ཡག་དེ་དེ་རེད། ཨ་ནི་བླ་མ་རྣམ་པ་ཡིན་ན་ག་རེ་ཡིན་ན་ང་ཚོ་ཕྱི་ཡུལ་ལུས་ཚུལ་དེ་བཤད་དགོས། དྲང་པོ་དྲང་རྐྱང་བསྟན་པ་ཤེས་བྱ་ཐུབ་པའི་གཞུང་ལུགས་དུ་ཐུབ་པའི་ཕྱི་དེ་བཤད་བཞག་ན་ཉེན་ཁ་རྩ་ཉིད་ནས་མེད། ཚེ་འདི་ཕྱི་གཉིས་ཀར་ཕན་ཐོགས་ཀྱི་དེ་རེད། དེ་ལས་གཞན་པ་དེར་ད་རྩ་ཉིད་ནས་བཤད་ཉན་ས་མ་རེད་ཆེ། ཨ་ནི་དེ་ཆེ་ད། ཨ་ལགས་སོ། ད་ངས་སྐད་ཆ་དེ་ལ་ཡང་མགོ་མཇུག་ན་མ་ཁེ། དེ་འདྲ་ཟེར་རེད་སོང་། དེའི་དེ་ལ་ད་མདོར་ན་ན་ང་ཚོ་གི་ཐོག་ལ་བསྟན་པ་ཤེས་བྱ་ཐུབ་པ་ཁོ་རང་གི་ཐོག་ལ་ཕྱི་ཐེག་པ་ཆེ་འབྲིང་ཆུང་གསུམ་ལ་སོགས་པའི་གི་ཨ་ནི་རང་རང་སོ་སོ་གི་བློ་ལྡོག་ཅིག་ཡོད་དེ་རེད། ཨ་ནི་དེ་དང་མཐུན་པ་ཟེར་ཏེ་རང་རང་སོ་སོ་གི་ཕྱི་ལྟ་གོ་ལྟ་བཟོ་དགོས་པ་དེ་གལ་ཆེན་པོ་རེད་འདུག་ཨ་ནི་ཚང་མ་ལོག་ལ། དེ་ནི་བཀྲ་ཤིས་བདེ་ལེགས།